དེ་རིང་ཕྱི་ལོ་2022ལོའི་ཟླ་དང་པོའི་ཚེས་22རེས་གཟའ་སྤེན་པའི་ཉིན། འདི་ག་ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཀྱི་ངོས་ནས་རྒྱ་ནག་གི་ཨོ་རྩལ་འགྲན་ཚོགས་ལ་ངོ་རྒོལ་མཚོན་ཆེད། སུད་སི་གྲོང་ཁྱེར་ཟུ་རིག་ནང་གི་ཨོ་མི་ཀ་ཆུ་ཚོད་བཟོ་ཚོང་ཁང་གི་མདུན་དུ། ཆུ་ཚོད་བཟོ་ཚོང་ཁང་འདིས་རྒྱ་ནག་ནང་དགུན་ཁའི་ཨོ་རྩལ་འགྲན་ཚོགས་ལ་སྦྱིན་བདག་གནང་སྟེ་འགྲོ་བ་མིའི་ཐོབ་ཐང་དང་མི་རིགས་རྩ་མེད་གཏོང་བཞིན་པའི་རྒྱ་ནག་གི་སྲིད་བྱུས་ལ་རྒྱབ་སྐྱོར་གནང་རྒྱུ་མཚམས་འཇོག་དགོས་པའི་འབོད་སྐུལ་ལས་འགུལ་ཞིག་སྤེལ་ཡོད་འདུག། ཁོང་ཚོའི་འབོད་སྐུལ་ཡི་གེའི་ནང་དུ། བཟོ་ཚོང་ཁང་འདིས་འཕྲལ་དུ་རྒྱ་ནག་གི་ཁྲག་དྲི་བྲོ་བའི་ཨོ་རྩལ་འགྲན་ཚོགས་ལ་སྦྱིན་བདག་གནང་བ་དང་། བོད་དང་ཧོང་ཀོང་། ཡུ་གུར་སོགས་ཀྱི་གནད་དོན་ཐད་གླེང་སློང་གང་ཡང་མི་བྱེད་པར། ཁུ་སིམ་མེར་འདུག་རྒྱུ་མཚམས་འཇོག་གནང་སྟེ། རྒྱལ་སྤྱིའི་མི་མང་དང་དྲང་བདེན་གྱི་རྒྱབ་ཏུ་ལངས་ནས། བཟོ་ཚོང་ཁང་རང་ཉིད་ཀྱི་འཛད་སྤྱོད་པ་མི་མང་ཡོངས་ལ་དྲང་བདེན་གྱི་འབོད་སྒྲ་སྒྲོག་དགོས་པའི་འབོད་སྐུལ་བྱས་ཡོད་འདུག། དེ་ནས་ཨོ་མི་ཀ་ཆུ་ཚོད་བཟོ་ཚོང་ཁང་གི་སྒེའུ་ཁུང་ངོས་སུ་ངོ་རྒོལ་གྱི་བརྗོད་ཚིག་འདྲ་མིན་བྲིས་ཡོད་པའི་ཤོག་བྱང་སྦྱར་ཡོད་པ་དང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་པར་དང་ཨོ་མི་ཀ་ལ་སྐྱོན་བརྗོད་ཀྱི་ཡི་གེ་སོགས་བྲིས་ནས་ངོ་རྒོལ་གནང་ཡོད་པ་རེད། དེ་ནས་ཡུན་རིང་མ་འགོར་བར་བཟོ་ཚོང་ཁང་གི་བདེ་སྲུང་བ་དང་ཉེན་རྟོག་པ་སོགས་ཡོང་ནས་རྒྱ་སྲང་སོགས་བཀག་པ་དང་། ལས་འགུལ་བ་རྣམས་ལ་འདྲི་རྩད་དང་ལག་འཁྱེར་སོགས་ལ་ཞིབ་བཤེར་བྱས་ཡོད་ཅིང་། ལས་འགུལ་བ་རྣམས་ལ་ཉེས་ཆད་སོགས་བཏང་ཡོད་འདུག། ད་རེས་ལས་འགུལ་སྐོར་ལ་ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཀྱི་ཚོགས་གཙོ་ཕྱི་སྲིད་ཚང་བཀྲ་ཤིས་ལགས་ཀྱིས་འདི་ལྟར་ངོ་སྤྲོད་གནང་སོང་། དེ་རིང་གཟའ་སྤེན་པ་ལ་ང་ཚོ་ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ནས་སུད་སི་གྲོང་ཁྱེར་ཛུ་རིག་ལ་ཨ་ནི་ངོ་རྒོལ་ལས་འགུལ་ཅིག་སྤེལ་བ་ཡིན། ཨ་ནི་ལས་འགུལ་སྤེལ་དེའི་རྒྱུ་མཚན་ང་ཚོ་ཨོ་མེ་ག་གི་ཆུ་ཚོད་བཟོ་མཁན་ཨོ་མེ་ག་གི་ཚོང་ཁང་མདུན་ལ་འགྲོ་ནས་ཨ་ནི་ཕ་གིའི་སྦྱར་ཡིག་གི་ལས་འགུལ་ཅིག་སྤེལ་བ་ཡིན། ཨ་ནི་འདི་སྤེལ་རྒྱུ་མཚན་ད་ལྟ་ཨོ་མེ་ག་སུད་སི་གི་ཆུ་ཚོད་བཟོ་མཁན་ཞིག་རེད། ད་ག་ནང་བཞིན་ཨོ་མེ་ག་ཁོ་རང་2022གི་པེ་ཅིང་ཨོ་རྩལ་གྱི་དཔལ་འབྱོར་སྦྱིན་བདག་ད་གལ་ཆེ་གྲས་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ང་ཚོ་དེ་རིང་གི་ལས་འགུལ་འདི་གི་འབོད་སྐུལ་གཙོ་བོ་དེ་ཨ་ནི་ད་ལྟ་མཐུན་རྐྱེན་རོགས་རམ་དེ་མ་བྱེད་རོགས་བྱེད། པེ་ཅིང་ཨོ་རྩལ་གྱི་ཨ་ནི་ང་ཚོ་ད་སྦྱར་ཡིག་བསྒར་ནས་ཨ་ནི་ལས་འགུལ་དེ་སྤེལ་བ་ཡིན། ཨ་ནི་ད་ང་ཚོ་ཕ་གི་སླེབས་དུས་སྐབས་ལ་སྦྱར་ཡིག་ད་དང་པོ་དེ་ཚོ་བསྒར་དུས་སྐབས་ལ་ལམ་སང་ཕ་གིའི་ཚོང་ཁང་དེ་གི་སེ་ཀུ་རི་ཊི་སླེབས་ནས་ང་ཚོ་གི་ལས་འགུལ་དེ་བཀག་སོང་། ད་ག་ནང་བཞིན་སྐར་མ་5བྱུང་ནས་ཨ་ནི་ད་སུད་སི་ཛུ་རིག་གི་ཉེན་རྟོག་པ་དེ་ཚོ་སླེབས་སོང་། ཉེན་རྟོག་པ་དེ་ཚོ་སླེབས་ཨ་ནི་ང་ཚོ་གི་ད་མིང་དང་ཁ་བྱང་དེ་ཚང་མ་ཐོ་བརྒྱབ། ད་ག་ནང་བཞིན་ང་ཚོ་གི་ལས་འགུལ་བ་10ཡོད་རེད། འདི་ཚོ་ཚང་མ་ལ་སྒོར་མོ་80གི་ཨ་ནི་ཉེས་བརྡ་ཅིག་སྤྲད་སོང་། ཨ་ནི་བྱས་ཙང་ང་ཚོ་གི་དེ་རིང་གི་ལས་འགུལ་དེ་འདི་འདྲ་ཞིག་བྱུང་སོང་། ཨ་ནི་མཐའ་མ་དེ་ལ་ད་ང་ཚོ་དེ་རིང་གི་ལས་འགུལ་གྱི་བརྙན་ཐུང་དང་པར་ཚང་མ་ཨ་ནི་ད་ལྟ་སྤྱི་ཚོགས་དྲ་རྒྱ་ལ་བཀྲམ་ཡིན། ཨ་ནི་ཕ་གིར་ད་ལྟ་ཡག་པོ་དཔེ་འགྲོ་བསྡད་འདུག། ང་ཚོ་གི་ད་དམིགས་ཡུལ་གཙོ་བོ་དེ་འདི་རང་འགྲུབ་སོང་། ཁ་ཅིག་དམིགས་ཡུལ་གཙོ་བོ་དེ་ང་ཚོ་ད་ལྟ་2022གི་ཨོ་རྩལ་གྱི་དཔལ་འབྱོར་སྦྱིན་བདག་ད་ཆེ་ཤོས་ཅིག་ཨོ་མེ་ག་ཆགས་དུས་སྐབས་ལ་ཨོ་མེ་ག་ལ་འབོད་སྐུལ་དེ་ཞུ་ཡ་བྱས། ད་ག་ནང་བཞིན་ད་འདི་གི་གནས་ཚུལ་དེ་སྐོར་ལ་ཁྱབ་བརྡལ་སླེབས་ཡ་ཆེད་དུ་འདི་འདྲ་དམིགས་ཡུལ་བཞག་ནས་འདི་ཡག་པོ་འགྲུབ་སོང་། དེ་བཞིན་བདུན་ཕྲག་འདིའི་ནང་རྒྱ་ནག་གི་ཨོ་རྩལ་འགྲན་ཚོགས་ལ་ངོ་རྒོལ་མཚོན་ཆེད་ཡོ་རོབ་ཀྱི་ཡུལ་གླིང་གང་མང་ནང་བགྲོ་གླེང་སོགས་རྣམ་པ་འདྲ་མིན་འོག་ངོ་རྒོལ་གནང་བཞིན་པ་དང་། ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་གཙོས་པའི་ཨོ་སི་ཀྲི་ཡའི་ནང་གི་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཁག་ཅིག་གིས་ཡུལ་དེའི་རྒྱལ་སའི་ནང་རྒྱ་ནག་གི་ཨོ་རྩལ་འགྲན་ཚོགས་ལ་ངོ་རྒོལ་ལས་འགུལ་ཞིག་སྤེལ་ཡོད་པ་དང་། དེ་བཞིན་འཇར་མན་རྒྱལ་ས་སྦེར་ལིན་ནང་དུའང་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་འཇར་མན་ནང་དུ་ཡོད་པའི་རྒྱལ་སྤྱིའི་དཔལ་འབྱོར་ཞབས་ཞུ་ཚན་པ་ཨ་ལི་ཡ་ཛི་བཀོད་འདོམས་ཁང་གི་ལས་ཁུངས་མདུན་དུ་བསྡད་ནས། 2022ལོའི་པེ་ཅིང་གི་ཨོ་ལིམ་པིག་གི་རྩེད་འགྲན་ལ་ཨ་ལི་ཛི་ཡི་དཔལ་འབྱོར་ཞབས་ཞུ་ཚན་པས་དཔལ་འབྱོར་གྱི་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ཕྱིར་འཐེན་བྱེད་དགོས་ཞེས་ངོ་རྒོལ་ལས་འགུལ་སྤེལ་ཡོད་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ནང་མགོན་འཇིགས་མེད་ནས།